དོན་ལོ་ཅི་འདུག་ང་། ང་། ཚ་ན་རོ་ཚོ་འ་གི་གུ་ཚི། ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ། ག་ར་བཏགས་གྲ་བ་གཟི་གྲྭ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི། ང་ཚོའི། ང་ཚོའི་ད་ལོ་ང་ཚོ་མ་རེད་ད་ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། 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 འདི། འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། ན་གི་གུ་ནི། ན་གི་གུ་ནི། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། སློབ་གྲྭ་རེད། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་། ཧ་ཅང་། ཧ། ཧ། ཅ་ང་ཅང་། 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 མ་འོ་ཛ་ནི་མི་ཛེ་ས་མཛེས། མ་འོ་ཛ་ནི་མི་ཛེ་ས་མཛེས། ཧ་ཅང་། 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 མཛེས། མཛེས། ང་ཚོའི་སློབ་གྲྭ། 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 འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། སློབ་གྲྭ་རེད། སློབ་གྲྭ་མ་རེད་ད་སློབ་གྲྭ། སློབ་གྲྭ། སློབ་གྲྭ། ག་ར་བཏགས་གྲ་བ་གཟི། སློབ་གྲྭ་རེད། སློབ་གྲྭ་རེད། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་མཛེས། ཧ་ཅང་མཛེས། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། སློབ་གྲྭ་རེད། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་མཛེས། ཧ་ཅང་མཛེས། Okay. So now I give you 5 minutes to practice, okay? རྒན་ལགས་ཀྱིས་འདི་ཁྱོད་རང་ཚོ་པྲེག་ཊིས་བྱེད་ཡ་སྐར་མ་5་སྤྲད་གོ་ལོ། ཧ་གོ་སོང་། ཁྱོད་རང་ཚོ་མིའུཊ་བྱས་ནས་ཨ་ནི་འདི་སོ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 ་གི་པྲེག་ཊིས་བྱེད་ཡ་ཧ་གོ་སོང་། ཨ་ནི་ཀློག་མ་ཤེས་ན་ང་ལ་སྐད་ཆ་དྲིས་ཡ་ལོ། ཧ་གོ་སོང་། ང་། ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི་སློབ་གྲྭ། འ་འོག་ད་གི་གུ་འདི་ན། བསྟན་འཛིན་རྒྱལ་མཚན་མིའུཊ་བྱེད་ལབ་སོང་གི་ལ་གམ་ག་ལ་མིའུཊ་བྱེད། ང་། ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི་སློབ་གྲྭ། འ་འོག་ད་གི་གུ་འདི། བསྟན་འཛིན་རྒྱལ་མཚན། བསྟན་འཛིན་རྒྱལ་མཚན་རྒན་ལགས་ཀྱིས་ཁྱོད་འདི་མིའུཊ་བྱེད་མིའུཊ་མིའུཊ་བྱེད། ལོ། ལ། ང་ཚོའི་སློབ་གྲྭ། འ་འོག་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་། ཚ་ན་རོ་ཚོ་འ་གི་གུ་ཚི། འདི་ནི་ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི་སློབ་གྲྭ། རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དེ་ཁོ་ཨན་གྱི་རྒན་ལགས་ཚུར་ལྟ། ཧ་གོ་སོང་། འདི་ལ་ཚུར་ལྟ་ནས་འཇུག་འདི་ནོ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ་ཁེ། དེ་པྲེག་ཊིས་བྱེད་ཨ། ཨོ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། བསྟན་འཛིན་ལེགས་ལྡན། ཨོ་བསྟན་འཛིན་ལེགས་ལྡན་ལགས། ང་ཀློག་ཆོག་ར། ཨོ་ཁྱོད་ཀློག་དང་། ཨོ་ཀློག་དང་བསྟན་འཛིན་ལེགས་ལྡན། ཨོ། ཁ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་འོག་སི་ག་སློབ་གྲྭ། ང་ཚོ། ང་ཚོའི། ང་ཚོའི་ སློབ་གྲྭ། ནི། འདི་ནི་རེད། འདི་ནི་ང་ཚོ་སློབ་གྲྭ་རེད། ང་ཚོ་སློབ་གྲྭ་དེ། ཧ་ཅང་ཟེར། ཨོ་ཀེ། གོ་ཅི། བསྟན་འཛིན་ལེགས་ལྡན་དཔེ་ཡག་པོ། ཡ་ཡ་ད་སུས་བླུག་གི། ཡ། ཨོ་ཡ་ད་ཚང་མ་ཤེས་སོང་ཨ། ཤེས་སོང་། དེ་ལ་སྐར་མ་5་ཆགས་མ་སོང་། ད་ཁྱོད་རང་སྐར་མ་2། ཤེས་སོང་། དེ་སྐར་མ་2་ད་ལྟ་འདི་པྲེག་ཊིས་བྱེད་ཨ། ད་དུང་ཀློག་ནས་བསྡད་ཤིག་ཁྱོད་རང་ཚོ་ཀློག་ནས་བསྡད་ཤིག་ཨོ་ཀེ། ང་ཚོའི་སློབ་གྲྭ་འདི་ནི། འདི་མིའུཊ་བྱེད་དང་ནི་མི་གཞན་པར་ཌིས་ཊརབ་བྱེད་ཀྱི་མ་རེད་བ་ནི། ཁོང་ཚོ་གི་ཀློག་ནས་ལྷོད་ལྷོད་བྱེད། ཧ་ཅང་། མ་འདྲ་མ་འདྲ་དེ་བ་འདྲ་ས་འདྲ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི་སློབ་གྲྭ། ང་ཚོ་མ་རེད་ད། ང་ཚོ། ང་ཚོ་ལབ་དུས་འདི་འ་དེ་ཡོད་མ་རེད། འ་གི་གུ་འི། འ་གི་གུ་འི་རྒྱག་སོང་ན་ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི། ཧ་གོ་སོང་། སློབ་གྲྭ། འདི་ནི་ང་ཚོ་ལབ་པ། འདི་ནི་ང་ཚོའི། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ་ཀེ། ང་ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་དང་ལྷ་ན་སློབ་པ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ་ཀེ། ཧ་གོ་སོང་། དཔེ་མཚོན་ག་རེ་བྱས་སོང་། ང་ཀློག་ཤེས་སོང་། ཡ་ཁྱོད་ཀློག་ཤིག་ད་ནི། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ་ཀེ། དཔེ་ཡག་པོ་དེ་ཚོ་དཔེ་མཚོན་དགོས། ད་རྒན་ལགས་དེ་བར་བར་བྱས་ནས་ཁྱོད་རང་ཚོ་གླེང་ཡིན་ད་ལོ། ཧ་གོ་སོང་། དེ་དེ་ཨ། ཨོ་ཡ། ད་ང་started from the དེ་ཀུན་དགའ་དབྱངས་ཅན། ཀུན་དགའ་དབྱངས་ཅན་འགོ་རེད་ད། ཁྱོད་རང་ཚོ་བསྡད་བསྡད་ཨ། ད་རྒན་ལགས་ཀྱིས་སྐད་བཏང་གོ་ལོ། ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ང་ཚོའི་སློབ་གྲྭ། འ་འོ་ད་གི་གུ་དི། ན་གི་གུ་ནི། ང་། ཚ་ན་རོ་ཚོ་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི་ང་ཚོ། འདི་ནི་ང་ཚོའི་སློབ་གྲྭ་རེད། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟི་གྲྭ། ཏ་ཅ་ཞབས། ཏ་ཅ་ཅ་ང་ཅང་། མ་འོ། མ་འོ་ཛ་ཛི་བུ་ཛི་ས་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། Good girl. དཔེ་ཡག་པོ། ནས་ད་འདི་ཀེམ་ར་ཡར་སྤར་ལོ། ཀེམ་ར་ཡར་སྤར་ནས་བསྡད་ཨ། ཁོ་ཤི། ཀེམ་ར་ཡར་སྤར་ནས་བསྡད་ཨ། ཡ་ད་བསྟན་འཛིན་རྒྱལ་མཚན་ལགས་ཅིག་ཀློག་ད་བསྟན་འཛིན་རྒྱལ་མཚན། ཨོ་ཀེ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། འདྲ་ས་ཡོད་མ་རེད་བསྟན་འཛིན་རྒྱལ་མཚན། ཡ་ད་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ་ཁྱོད་ཚོ་རྦད་དེ་drastically change རེད་ད། དེ་ཁྱོད་ཚོ་དེ་འདྲའི་ཨིམ་པུ་རུབ་ཆགས་ཤག་ད་ཡར་རྒྱས་དེ་འདྲ་འགྲོ་ད། འཛིན་གྲྭ་གཉིས་པ་སླེབས་པ་དང་ཁྱོད་ཚོ་ཡར་རྒྱས་དེ་འདྲ་འགྲོ་ཡ་དེ་འདྲ་དཔེ་རེད་དཔེ། ཡ་བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ཡང་ཀློགས་ཤིག་ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ལ་ཡ་བ་བསྟན་འཛིན་ལྷུན་གྲུབ་ག་ནས་སྤྱང་པོ། ཡ་བསྟན་འཛིན་འཛམ་དཀར་ལགས། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ། Good girl, good girl. ཡ། ད་བསྟན་འཛིན་ཟླ་སྒྲོན་ལགས། ཟླ་སྒྲོན་ལགས། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཧ་སང་ཡ། ཡ་ད་སྐུ་ངོ་ཁོ་དབང་ཅིག་ ང་ཚོ་སློབ་གྲྭ། འདི་ནི་ང་ཚོ་སློབ་གྲྭ་རེད། ང་ཚོ་སློབ་གྲྭ་ཧ་ཅང་མཛེས། དཔེ་ཡག་པོ། འོ་ཡ། ད་བསྟན་འཛིན་ལེགས་བརྟན་ཁྱོད་རང་ཡིན་ད། བསྟན་འཛིན་ལེགས་བརྟན་ལགས། མགོ་ནས་གཅིག་ཀློག་དང་། ང་ད་ནི་འདི་ཆ་སློབ་གྲྭ་ལོ་ཤ་ར། ག་རེ་ཀློག་ན་ཀློག་ཁྱོད་རང་ཡག་པོ་གཅིག་ཀློག་ཤིག་སློབ་གྲྭ། ང་ཚོ་སློབ་གྲྭ། འདི་ནི་ང་ཚོ་སློབ་གྲྭ་རེད། ང་ཚོ་སློབ་གྲྭ་ཧ་ཅང་མཛེས། ཨོ་ཡིན་གི། སྤུ་གུ་དེ་དཔེ་འདུག་དཔེ་མི་སྲིད་པ་འདུག་ཡང་བསོད་ནམས་ཆོས་སྒྲོན་ལགས། བསོད་ནམས་ཆོས་སྒྲོན་ཁྱོད་རང་། ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོ་སློབ་གྲྭ་རེད། ང་ཚོ་སློབ་གྲྭ་ཧ་ཅང་ཧ་ཅང་མཛེས། Good girl. དཔེ་མི་སྲིད་པ། ཡ་ད་བསྟན་འཛིན་སངས་རྒྱས་རེད། བསྟན་འཛིན་སངས་རྒྱས་རེད། བསྟན་འཛིན། ཁྱོད་རང་སྐད་ཡག་པ་ཞིག་ཁྱོད་ལ་བསྟན་འཛིན་སེང་གེ་ལབ་དགོས་རེད། བསྟན་འཛིན་སངས་རྒྱས་ལབ་དགོས་རེད། བསྟན་འཛིན་སངས་རྒྱས་ལབ་དགོས་རེད། བསྟན་འཛིན་སེང་གེ་ལབ་དགོས་རེད་ཁྱོད་ལ། སེང་གེ། ཨ་ཡ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། ང་སློབ་གྲྭ་རེད། ཀློག་ཤོག་སློབ་གྲྭ་ཧ་ཅང་། ཡིན་ད། ཆ་འགྲེང་བུ་ཆེ་ད་ཆེ། ག་བ་ལ། ང་ལ་ཏང་། ཨོ་ཁེ། འདི་ནི་མ་ཀློག་ད་བསྟན་འཛིན་སེང་གེ། དེ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་སྤུན་ཀྱག་མ་རེད་བ། སྤུན་ཀྱག་རེད། ཨ་ལེ། ཁྱོད་གཉིས་ཕ་མ་གཅིག་པ་རེད། ཨོ་ཁེ། ཡ་ད་ཡིན་ད་བསྟན་འཛིན་སེང་གེ་འདི་ནི་མ་གཅིག་ཀློག་ད་བསྟན་འཛིན། ག་ཀློག་ཡོད། དེ་ནི་མ། ང་ཚ། ང་ཚོའི་སློབ་གྲྭ། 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 ནི། ང་ཚོའི་སློབ་གྲྭ་རེད། ནི། ང་འདི་ཧ་མ། དེ་ཧ་གོ་མེད་ན་ཡག་གི་ཡོད། ཡང་ཡིན་ད། འ་འོག་ད་གི་གུ་འདི། ན་གི་གུ་ནི། འདི་ནི། འདི་ནི། ནི། སློབ་གྲྭ། ཨོ་ཁེ། རེད། ཡ། ཨོ་ཁེ། ཡ་ད་བློ་བཟང་ཡོན་ཏན་ལགས། ཡོན་ཏན་ཀློག་དང་། བློ་བཟང་ཡོན་ཏན། ཨོ་ཡ། ང་ཚོ་སློབ་གྲྭ། ང་ད། འདི་ན་ང་ཚོ་སློབ་གྲྭ་རེད། ང་ཚོ་སློབ་གྲྭ་ཧ་ཅང་ཧ་ཅང་། མ་འོག་ཛ་ན་མཛེ། མ་འོག་ཛ། མ་འོག་ཛ་ན་མི་མཛེ་ས། མཛེས། མཛེས། ཨོ་ཁེ། ང་ཚོའི་སློབ་གྲྭ། ད་རྒན་ལགས་སྐད་ཆ་དྲིས་ད། ང་ཚོའི་ལབ་ན། ང་ཚོ་ལབ་ན་ག་རེ། ང་ཚོ་ལབ་ན། མི་ཚང་མ་འདུག་ཡོད་ཚང་མ། ང་ཚོ་མི་ཚང་མ། ང་ཚོ་ཚང་མ། ང་ཚོ་ཚང་མ། ཨོ། ཧ་གོ་སོང་། ཨིན་ཇིའི་ཐོག་ནས་ག་རེ། ང་ཚོའི་ལབ་ན་ཨིན་ཇིའི་ཐོག་ནས་our ལབ་ར། our། ང་ཚོ་ལབ་ན་we། ང་ཚོ་ལ་ལབ་ན་us། ཧ་གོ་སོང་། འགོ་ཚུགས་འདུག་ཨ། སློབ་གྲྭ་ལབ་ན་school རེད་ལབ་ཡིན་པ། ཨ་ནི་ཧ་ཅང་ལབ་ན་ག་ལབ་རེད། ཧ་ཅང་ལབ་ན། ང་ཚོ་ཧ་ཅང་། Very། ཧ་ཅང་། ཧ་ཅང་ལབ་ན། ཧ་ཅང་། ཧ་ཅང་། ཧ་ཅང་ལབ་ན། ཡོད་པ་ར་ཧ། ཧ་ཅང་ལབ་ན། ང་ཁ་ལག་མང་པོ། ཁ་ལག་ཧ་ཅང་ཟ་ཡིན་ལབ་ན་ག་ལབ་རེད། ཁ་ལག་ཧ་ཅང་ཟ་ཡིན་ལབ་ན། མང་པོ། མང་པོ། ཁ་ལག་མང་པོ་དཔེ་ཟ་ཡིན་ལབ་རེད། ཁ་ལག་དཔེ་མང་པོ་ཟ་ཡིན། ཧ་ཅང་། ཁོ་བུ་དཔེ་ཡག་པོ་ཡོད། དཔེར་ན་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཧ་ཅང་ཡག་པོ་ཡོད་རེད་ལབ་ན་ག་ལབ་རེད། ང་ཚོ་དཔེར་ན་འདི་འདྲ་བོ་ལབ་ར། ད་བསྟན་འཛིན་སེང་གེ་ཧ་ཅང་ཡག་པོ་ཡོད་རེད་ལབ་ན། ཡག་པོ་ཡོད། ཡག་པོ། ཡག་པོ་ཡོད། ཡང་ཁོ་བ་ཅིག་དང་ཁོ་བ་ཅིག་ཁོ་བ་ཅིག་ཚིག་དག་པོ་ཅིག་ག་ནས་པའི་སྐད་ཆ་འགྲོ་ཤེས། ཁོ་བ་ཅིག་ཚིག་དག་ཨ་གེ་ལ་ལ། ཁོ་བ་ཅིག་དེ་དགེ་ལགས་ཁྱོད་རང་སྐད་ཆ་ཞིག་དྲིས། ཁོ་བ་ཅིག་ཧ་ཅང་ཡག་པོ་ཡོད་རེད་ལབ་ན། ག་ལབ་རེད། ཁོ་བ་ཅིག་very good། ཁོ་བ་ཅིག་very good ལབ་རེད། ཧ་ཅང་ལབ་ན་ག་རེ། མང་པོ། མང་པོ། དཔེ་མང་པོ། དཔེ་མང་པོ། ཧ་ཅང་མང་པོ། ཨོ་ཁེ། ཧ་ཅང་། མཛེས་ལབ་ན། མཛེས་ལབ་ན་བིའུ་ཊི་ཕུལ། ཧ་གོ་སོང་། བིའུ་ཊི་ཕུལ། ཧ་གོ་སོང་། མཛེས་ལབ་ན། བིའུ་ཊི་ཕུལ། དཔེ་མཛེས། ང་དཔེ་མཛེས་མ་ཡོད། མཛེས་པོ་ཡོད་འདྲ་བོ་ལབ་ན། I'm beautiful. You are beautiful. ཧ་གོ་སོང་། ཁྱོད་ཚོ་ཚང་མ་དཔེ་མཛེས་པོ་འདུག་ང་མཛེས་པོ་ཡོད། ཨོ་ཁེ། ཧ་གོ་སོང་། ཡང་ཡིན་ད། ད་ཁྱེད་རང་མགོ་ནས་ཅིག་ཀློག་ཡིན་ད། ཁྱོད་རང་ཚོ་ཡག་པོ་ཉན་ཤོག་ཨ། ང་ཚ་ན་རོ་ཚོ་འ་གི་གུ་ཚི། དེ་བློ་བཟང་ཡིན་ད། ཁྱོད་ཡག་པོ་དེ་བསྡད་མེད་ད་ང་ལ། ཁྱོད་རང་ཚོ་ཀློག་མི་དགོས། རྒན་ལགས་སྐད་ཆ་ཉན་ཨ། ཨོ། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཨོ་ཁེ། ང་ཚོ་མ་རེད་ད། ང་ཚོའི། ང་ཚོའི། ད་ན་དེ་ཀློག་དུས་སྐབས་སུ་ཚ་ན་རོ་ཚོ་འ་གི་གུ་ཚི་རེད་ད། ཚ་ན་རོ་ཚོ་འ་གི་གུ་ཡི་མ་རེད་ད། ཚ་ན་རོ་ཚོ་འ་གི་གུ་ཚི། ཨོ་ཁེ། ཚ་ན་རོ་ཚོ་འ་གི་གུ་ཚི། ཧ་གོ་སོང་། འ་གི་གུ་ཡི་ལབ་ཡ་མ། འ་གི་གུ། ཚ་ན་རོ་ཚོ་འ་གི་གུ་ཚི། ཨོ་ཁེ། ཚ་ན་རོ། ང་ཚོའི་སློབ་གྲྭ། མགོ་ཚོས་སོང་ཨ། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི། ཟླ་སྒྲོན་ལགས་ཅིག་ལྟ། ས་ར་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་བ་ཟི་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ང་ཚོའི་སློབ་གྲྭ་རེད། ཨོ་ཁེ། ང་ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་བ་ཟི་གྲྭ། ཧ་ཅང་ང་ཅང་། མ་འོ་ཛ་རེ་བ་ཛེ་ས་མཛེས། ཨོ་ཁེ། ད་ང་འདི་འགོ་དེ་མར་འགྲོ་གིན་ད། ཡ། འ་འོ་ཛ་གི་གུ་འཛི་ན་འཛིན། ཀློག་ཤིག Read after me, okay? རྒན་ལགས་རྗེས་ལ་ཀློག་ཨ། འ་འོ་ཛ་གི་གུ་འཛི་ན་འཛིན། འ་འོ་ཛ་གི་གུ། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འ་འོ་ཛ་གི་གུ་འཛི་ན་འཛིན། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། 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 ཁང་། བསྟན་འཛིན་ལྷུན་གྲུབ་ཅིག་ལྟ་གོ་ར་བ། བསྟན་འཛིན་ལྷུན་གྲུབ། འ་འོ་ཛ་གི་གུ་འཛི་ན་འཛིན། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། འཛིན་ཁང་། ང་ཚ་ན་རོ་ཚོ་འ་གི་གུ་ཚི། འདི་ནི་ང་ཚོའི་ང་ཚ་ན་རོ་ཚོ་འ་གི་གུ་ཚི། འ་གི་གུ་ཚི། ང་ཚོའི། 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 འ་འོ་ཛ་གི་གུ་འཛི་ན་འཛིན། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། རེད། འཛིན་ཁང་། བསྟན་འཛིན་འཛོམས་དགའ་ག་བ་ཡོད་རེད། བསྟན་འཛིན་འཛོམས་དགའ་ཨ་ལས་བསྡད་འདུག་ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འ་འོ་ད་གི་གུ་འདི། ན་གི་གུ་ནི། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། འདི་ནི། ང་ཚོའི། ང་ཚོའི། བསྟན་འཛིན་སེང་གེ། རྒན་ལགས་ལབ་དུས་སྐབས་སུ་ཁྱོད་རང་རྗེས་ཀློག་ཨ། སོ་སོས་ཀློག་ཨ། ཧ་གོ་སོང་། ངས་ཀློག་རོགས་ཨ། དེ་འདྲ་བོ་འདྲ་བོ་བྱས་ནས་སོ་སོས་ཀློག་ཨ། ཧ་གོ་སོང་། Read after me, okay? ཧ་གོ་སོང་། སེང་གེ། ཨོ་ཡ། འ་འོ་ཛ་གི་གུ་འཛི་ན་འཛིན། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། རེད། རེད། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། རེད། རེད། ང་ཚོའི། ང་ཚོའི། འཛིན་ཁང་། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ཆེན་པོ། ཆེན་པོ། དང་། ཆེན་པོ། དང་། ག་འོ་ཙ་ང་གཙང་། ང་ཚང་ང་། གའ་བོ་ཙ་ང་གཙང་། མ། མ། གཙང་མ། གཙང་མ། ཡོད། ཡོད། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། ཆེན་པོ། ཆེན་པོ། དང་། དང་། གཙང་མ་ཡོད། གཙང་མ་ཡོད། མ་ད་ཁྱེད་ཚོ་སྐད་མ་རྒྱག་ད། སྐད་རྒྱག་ན་ག་རེ་བྱེད། འདི་མཉམ་དུ་མཉམ་དུ་ཀློག་ད་ལ་སང་གི་ལ། ཧ་གོ་སོང་། མཉམ་དུ་མཉམ་དུ་ཀློག་ཨ། ལོ། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། འདི་ནི། འདི་ནི། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། རེད། རེད། འདི་ནི། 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 ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། རེད། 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 ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། ཆེན་པོ། ཆ་ན་མོ་ཆེ་ན། ཟླ་སྒྲོན་ལ་ཀློག་དགོས་རེད་བ། ཆ་ན་མོ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ཆེན་པོ། ཆེན་པོ། དང་། དང་། གཙང་། གའ་བོ་ཙ་ང་གཙང་། གའ་བོ་ཙ་ང་གཙང་། མ། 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 ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ད། I give you 5 minutes to practice, okay? སྐར་མ་5་མ་ཚུགས་བར་དུ་ཁྱོད་རང་ཚོ་ཨན་མིའུཊ་བྱེད་མ་ཡོང་ཨ། སོ་སོ་མིའུཊ་བྱས་ནས་འདི་ཀློག་ནས་བསྡད་ཨ། ཧ་གོ་སོང་། ཧ་གོ་སོང་། འདི་སྐར་མ་5་མ་ཚུགས་བར་དུ་ཁྱོད་རང་ཚོ་ཀློག་ཨ། འདི་ཧ་གོ་སོང་། འདི་མིའུཊ་བྱེད་མ་ཡོང་། No, no, no. You need to wait a 5 minutes to. Okay, you need ཁྱོད་རང་པེ་རེག་ཊིས་བྱེད་ཨ། གོ་སོང་། འདི་སྦྱང་བརྡར་བྱེད་ཨ། སྦྱང་བརྡར། ཧ་གོ་སོང་། སོ་སོ་སོ་ཀློག་ནས་བསྡད་ཨ། རྒན་ལགས་ཀྱིས་སྐད་བཏང་། མིང་འབོད་ཀྱི་རེད་བ། ཨ་ནི་ཁྱོད་རང་ཚོ་འདི་ཡར་ཤོག་ཨ་ལོ། སྐར་མ་5་ལ་ཁྱོད་རང་ཚོ་ཡག་པོ་སོ་སོ་ཡག་པོ་ཀློག་ནས་བསྡད་ཨ། འདི་དཔེ་ཡག་པོ་ཡོད་རེད། ཨེ་ཀེ། དེ་རྒན་ལགས་སྐར་མ་བཀག་ནས་བཞག་ཤོག་ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ཁྱོད་རང་ཚོ་བྱུང་ན་འདུག་སེ་ཀློག་རེད། ང་ཚོའི་འཛིན་ཁང་གཅིག་པོ་མ་ཀློག་པ་བྱས་རེད་ཨ། འདུག་སེ་ནས། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི། འ་འོ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ང་ཚོའི་འཛིན་ཁང་། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་ཚི། འདི་ནི་ང་ཚོའི། འ་འོ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། འཛིན་ཁང་། ར་ན་མོ་རེ་ད་རེད། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཨོ་ཀེ། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་། ཆེན་པོ་ཡོད་ལོ། ཆེན་པོ་ཧ་གོ་སོང་། ཆེན་པོ། big, very big. གཙང་མ་ལབ་ན་ཀི་ལིན། གཙང་མ་གཙང་མ། ཧ་གོ་སོང་། ཛ་རེ་ཙོ་རེ་མེག་སི་དེ་འདྲ་ཡོད་མ་རེད། མེག་སི་ཡོད་མ་རེད། གཙང་མ་དཔེ་ཡིན་མདོག་ཁ་པོ་ཡོད་རེད་ལབ། ང་ཚོའི་འཛིན་ཁང་ལབ་ན། འཛིན་ཁང་ལབ་དུས་སྐབས་སུ་ཀི་ལཱ་སི་རུམ། ཧ་གོ་སོང་། ང་ཚོ་འདི་ཡི་གེ་སྦྱངས་ནས་འདི་རྐུབ་བཀྱག་དེ་ཚོ་འདི་བཞག་བཞག་འདུག་ཨ། དེ་ལ་ཧ་གོ་སོང་། འཛིན་ཁང་འདིར་འདུག་ཨ། འདི་འཛིན་ཁང་བྱས། ཀི་ལཱ་སི་རུམ་རེད་ད། In English we say classroom. ཡ། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཡ། ད་ང་བསྟན་འཛིན་དཔེ་མཚོན་ས་ནས་འགོ་བཙུགས་ཡིན་ད། ཨོ་ད་ལྟ་སྐར་མ་འདུག་ཨོ་ཀེ། ནོ་ནོ། ཏེས་དེ་ཡ་དེ་ད་ལྟ་སྐར་མ་3་འདུག་བསྟན་འཛིན་ལེགས་ལྡན་ཁྱོད་རང་ཀློག་ཨ། ཧ་གོ་སོང་། འདི་ཀློག་ན་ཡག་པོ་ཡོད་རེད། སྦྱང་བརྡར་ཡག་པོ་བྱེད་ཤོག་ཨ། ཤུགས་རྒྱག་ཤོག་ཨ། ང་roll number wise བྱས་ནས་སླེབས། ཧ་གོ་སོང་། འདུག་བྱས་ནས་འདུག་བྱས་ནས་སླེབས། ཁྱོད་རང་ཚོ་ཚང་མ་ལ་གོ་སྐབས་ཡོད་པ་རེད་བ། དགེ་ལགས། ཧ་གོ་སོང་། ཁྱོད་རང་ཚོ་ཚང་མ་ཀློག་ཡག་གོ་སྐབས་ཡོད་རེད་ད་ལོ། ལོ། ཨོ། བསྟན་འཛིན་བཟང་ཆོས། བསྟན་འཛིན་བཟང་ཆོས་ད་ལྟ་བར་དུ་ག་རེ་བྱས་སོང་། ཁྱོད་རང་སྐད་བཀག་བཞག་འདུག་ཨ་ནི་ཁ་པར་ནང་འཛུལ་བསྡད་དང་ཡང་། ང་དྲན་པ་བརྗེད་སོང་། དྲན་པ་བརྗེད་ཡ་དེ་ནི་གང་ཡང་རེད་གོ་སེམས་པ་སྐྱོ། ཡ་ཡ། ཨོ་ཡེ། བློ་བཟང་ལྗང་གུ་རོ་བློ་བཟང་། Yeah. Yeah, I am. Yeah, I know. I see, I see. ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ད་ཁྱོད་ཚོ་འདི་ཡག་པོ་ཀློག་ཤེས་སོང་ཨ། ཀློག་ཤེས་སོང་། ཡ་ད་ཀློག་ཤེས་སོང་ན་དགེ་ལགས་ཀྱིས་དེ་རིང་། ཀློག་ཤེས་སོང་། འདི་སང་ཉིན་ཁྱོད་རང་ཚོ་ལ་ངས་ཀློག་བཅུག་ཡིན་ད། ད་དགེ་ལགས་ཀྱིས་དེ་རིང་ག་རེ་བྱེད་ཡ་ལབ་ན། ང་ལ་བྱ་ཚིག་ཁ་ཤས་ཅིག་བསླབ་ཡ་ཡོད། ཧ་གོ་སོང་། བྱ་ཚིག་verb, Tibetan verb. ཧ་གོ་སོང་། Verb. Okay. འ་འོག་ག་ར་བཏགས་གྲ་ན་རོ་འགྲོ། What is a verb? གྲ་ན་རོ་འགྲོ། འགྲོ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད། ལ་ད་བཏགས་ལྟ། ལ་ད་བཏགས་ལྟ། མ་འོག་ཐ་ན་རོ་མཐོ་ང་མཐོང་། མ་འོག་ཐ་ན་རོ་མཐོ་ང་མཐོང་། འགྲོ། འགྲོ། སྡོད། འགྲོ། ལྟ། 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 མཐོང་། མཐོང་། ཀློག་ཀློག་ཀློག་བྲིས། བྲིས། བྲིས། བཤད། བཤད། ཉན། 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 དེ་ལྟར་ཁ་ཚང་མ་ང་ཚོ་མང་པོ་སྦྱངས་ཚར་བ། ཁྱོད་རང་ཚོ་དཔེ་ཡག་པོ་ཤེས་དགོས། འ་འོག་ག་ར་བཏགས་གྲ་ན་རོ་འགྲོ། འགྲོ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད། ལ་ད་བཏགས་ལྟ། ལྟ། ལ་ད་བཏགས་ལྟ། ལྟ། མ་འོག་ཐ་ན་རོ་མཐོ་ང་མཐོང་། མཐོང་། མ་འོག་ཐ་ན་རོ་མཐོ་ང་མཐོང་། མཐོང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་ཀློག་འ་འོག་བ་ར་བཏགས་བྲ་གི་གུ་བྲི། བྲི། འ་འོག་ཤ་བཏགས་བཤད། བཤད། ཉ་ན་ཉན། ཉན། ཡ་ད་བསྟན་འཛིན་ཕུན་ཚོགས་ཀློག་ད། བསྟན་འཛིན་ཕུན་ཚོགས་མགྱོགས་པོ་མགྱོགས་པོ་ཀློག་ཤིག་བསྟན་འཛིན་ཕུན་ཚོགས། འགྲོ། སྡོད། ལྟ། མཐོང་། ཀློག་བྲིས། བཤད། ཉན། Good. ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། འགྲོ། ལྟོ། དེ་སོ་སོ་མ་ཀློག་ན་མིའུཊ་བྱེད་ཡ་ལོ། སྐད་བཀག་ལོ། ཧ་གོ་སོང་། ཀོང་ད། ཀོང་། ཨ་ནི། བཤད། ནི། ཉན། ཨ་ཡ་དཔེ་ཡག་ཡ་བསོད་ནམས་ཆོས་སྒྲོན་ཀློག་ཤིག་བསོད་ནམས་ཆོས་སྒྲོན། ཀློག་འ་འོག་ག་ར་བཏགས་གྲ་ན་རོ་འགྲོ། འགྲོ། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད། ལ་ད་བཏགས་ལྟ། མ་ཐ་ན་མཐོ། ད་ཐུང་ང་ཐུང་། ཐུང་ཐུང་། ཨོ་ཁེ། ཨ་ནི། ཀ་ལ་བཏགས་ཀླ། ན་རོ་ཀློ། ཀློག་ཀློག་ཕྲུ་གུ་སྤྱང་པོ་ཡོད་རེད་དེ། ཨ་ནི། བ་ར་བཏགས་བྲ་ན་རོ་གུ་གུ་བྲི་བྲི། ད་ཧྲ་བཏགས་ཧྲ་བཤད། ཉ་ན་ཉན། ཨོ་ཁེ་གུཌ། ཡ་བསྟན་འཛིན་ལེགས་ལྡན་ལ་ཡིན་ད། བསྟན་འཛིན་ལེགས་ལྡན། ཧའོ། གི་གུ་ར་ཧ། འོ་ག་ར་བཏགས་གྲ་ན་རོ་གྲོ། གྲོ། ཨ་ནི། ཡ་ར་ས་ད་ར་དུ་ད་དུ་དུ། དུ། ཨ་ནི། ཐུང་ངུ་རི་ག་བ་ཐུང་། ད། ཡི་གེ་ཆུང་དྲགས་འདུག་ཁྱེད་ཚོ། ཨ། ང་ཐུང་ངུ་རེད་ད། ཆུང་དྲགས། ཏི་སུ་ཡིན། ལ་ཏ་ཏ། ནི། ག་མའོ། ཏི་འདི་འདི་འདུ་མའོ། ཐུང་། ཨ་ནི། ཨ་ནི། འདི་ཀ་ཀློག་ཨ་ནི། ཧའོ། ཐ་ར། ཨོ་ཅ། བར། འབྲི། འདི། ཤི། བཤད། བཤད། ཨ་ནི། ཉན། ཉན། ཡ་བསྟན་འཛིན་འཛོམས་དགའ། འབྲི། ཤོག་ལ། འགྲོ་མ་རེད་འགྲོ། འགྲོ། བསྡད། ལྟ། ཐུང་། ཀློག་འབྲི། བཤད། ཉན། གུཌ་གུཌ། ཡ་ད་ཀུན་དགའ་དབྱངས་ཅན་ཀློག་དང་། འགྲོ། སྡོད། ལྟ། ཐུང་། ཀློག་འབྲི། བཤད། ཉན། དཔེ། ཡ་ཁོ་དབང་སྦྱིན་དང་ཁོ་དབང་སྦྱིན། ཧ། ཁ་ར་བཏགས་ཁྲ་ན་རོ་ཁྲོ་ཁྲོ། ས་ཏ་བཏགས་སྟ་ན་རོ་སྟོ་སྟོ། དེ་འདི་ད་ལྟ་ཁོ་དབང་སྦྱིན་ཀློག་སྟངས་བྱས་ནས་ཀློག་ན་དཔེ་ཡག་པོ་ཡོད་རེད། ས་ཏ་བཏགས་སྟ་ན་རོ་སྟོ་ད་སྡོད་སྡོད་ལབ་ནས་ཀློག་ན་ཡག་པོ་ཡོད་རེད། ན་ཡིན་ད། ལ་ཏ་བཏགས་ལྟ་ལྟ། མོ། ཐ་ན་རོ་ཐོ་ང་ཐོང་ཐོང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་ཕ་ར་བཏགས་ཕྲ་གི་གུ་ཕྲི་ཕྲི། བའོ་ཤ་ད་བཤད་བཤད། ཉ་ན་ཉན་ཉན། ཡག་པོ། ཡ་ད་ཟླ་སྒྲོན་ལ་ཡིན་ད་ཟླ་སྒྲོན། ཨའོ་ག་ར་བཏགས་གྲ་ན་རོ་གྲོ་གྲོ། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད་སྟོད། ལ་ཏ་བཏགས་ལྟ་ལྟ། མའོ་ཐ་ན་རོ་ཐོ་ང་ཐོང་ཐོང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་ཨའོ་བ་ར་བཏགས་བྲ་གི་གུ་བྲི་བྲི། ཧའོ་ཤ་ད་བཤད་བཤད། ཉ་ན་ཉན་ཉན། དཔེ་ཡག་པོ། ད་དེ་ཀློག་སྟངས་ཤེས་ཚར་ར་ཚིག་གསར་པ་དེ་ནས་ལས་སླ་པོ་བྱས་ནས་སྦྱང་ཡོད། ཡ་ད་སི་ཀློག་མ་སོང་། ད་དེ་བསྟན་འཛིན་སྒྲོལ་མ། ཡ་ཡིན་ད། ཧའོ་ག་ར་བཏགས་གྲ་ན་རོ་གྲོ་གྲོ། ས་ཏ་བཏགས་སྟ་ན་རོ་སྟོ། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད་སྟོད། ལ་ཏ་བཏགས་ལྟ་ལྟ། མའོ་ཐ་ན་རོ་ཐོ་ང་ཐོང་ཐོང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་ཧའོ་བ་ར་བཏགས་བྲ་གི་གུ་བྲི་བྲི། བའོ་ཤ་ད་བཤད་བཤད། ཉ་ན་ཉན་ཉན། ཨ་མ། དེ་ནས་དེ་བསྟན་འཛིན་རྒྱལ་སྲས་ཀློག་ཚར་མེད། བསྟན་འཛིན་རྒྱལ་སྲས། ཀློག་མེད། ཀློག་ཤིག་ཨང་ག་ར་བཏགས་གྲ་ན་རོ་གྲོ་གྲོ། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད་སྟོད། ལ་ཏ་བཏགས་ལྟ་ལྟ། མའོ་ཐ་ན་རོ་ཐོ་ང་ཐོང་ཐོང་། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀློག་ཨང་བ་ར་བཏགས་བྲ་གི་གུ་བྲི་བྲི། བའོ་ཡ་ད་ཡད་ཡད། ཉ་ན་ཉན་ཉན། འོ་ཡ་ད་ཡད་རེད་པས་ཤོག་ལ། བསྟན་འཛིན་འཛོམས་དགའ་རེད། ཁྱོད་ག་པར་ཡོད་རེད་བསྟན་འཛིན་འཛོམས་དགའ། ཨོ་ཡ་ཡ་པ། ཨོ་ཡ། བསྟན་འཛིན་རྫོང་དཀར་ཀློག་ཚར་སོང་། ད་དགེ་ལགས་ཀྱིས། ཨོ་དེ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཀློག་དང་། བསྟན་འཛིན་སེང་གེ། ཡ་བསྟན་འཛིན་སེང་གེ་གཅིག་ཀློག་དང་། འ་འོག་ག་ར་བཏགས་དྲ་ན་རོ་འགྲོ་ལ་ནི། ཧ་གོ་ག། ཡ་ཡ། ད་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་གཉིས་ང་ཚོ་འཛིན་གྲྭ་ཚར་ཚར་བ། ཁྱོད་རང་ཉི་མ་མ་ཐོན་ནས་བསྡད་ཨ། ཧ་གོ་སོང་། ཧ་གོ་སོང་། ང་ཚོ་གྲོས་བསྡུར་བྱེད། ཧ་གོ་སོང་ཨ། རྗེས་ལ་ལོ། དེ་ད་དགེ་ལགས་འགྲེལ་བཤད་རྒྱག་གི་ད། I'm going to explain this verb. ཧ་གོ་སོང་། འདི་བྱ་ཚིག་བྱ་ཚིག་དེ་དགེ་ལགས་འགྲེལ་བཤད་རྒྱག་གི་ཡིན། ཁྱོད་རང་ཚོ་ཡག་པོ་ཉན་ཨ། ཧ་གོ་སོང་ཨ། ལོ། ཨ་ནི་བྱུང་ན་ཁྱོད་རང་ཚོ་གི་དེབ། བྲིས་དེབ་ནོཊ་བུག་གསར་པ་ཅིག་ཉོས། ཨ་ནི་དེའི་ནང་འདི་བྱ་ཚིག་ཚང་མ་མར་བྲིས། ཧ་གོ་སོང་། ད་ལོ་ང་ཚོ་བྱ་ཚིག་100། མིང་ཚིག་100་དེ་འདྲ་བཟོ་ནས་བསགས། ཧ་གོ་སོང་། ཨོ་ཨ་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། ཡ་ད་འགྲོ་ལབ་ན་ག་ལབ་རེད། འགྲོ་ལབ་ན། འགྲོ་ལབ་ན་ག་རེ་རེད། འགྲོ་ལབ་ན་གོམ་པ་རྒྱག་ནས་go། འགྲོ་བ། གོམ་པ་རྒྱག་ནས་འགྲོ་བ། ཨོ་ཀེ། སྡོད་ལབ་ན། སྡོད་ལབ་ན་ག་རེ། ཁོ་དབང་གིས་དགེ་ལགས་ཚིག་ལྟ་ད། ཁོ་དབང་གིས། སྡོད་ལབ་ན། བསྡད། བསྡད། སྡོད་ལབ་ན་ག་རེ། བསྡད། རྐུབ་བཀྱག་ལ་སྡོད། རྐུབ་བཀྱག་ལ་བསྡད། རྐུབ་བཀྱག་ལ་བསྡད། ལྟ་ལབ་ན། Sit. Horse. རྟ་སྐད། རྟ་སྐད། Horse. རྟ་སྐད། Horse. ཀ་ལབ་ན་look མ་རེད་པས། Look. Look, look. Look. Horse ལབ་ན it's not a verb, it's a noun. ཧ་གོ་སོང་། འདི་བྱ་ཚིག་མ་རེད། འདི verb, no, verb མ་རེད། རྟ་བྱ་ཚིག་མ་རེད། ཧ་གོ་སོང་། འདི་ར་ཏ་བཏགས་རྟ་རེད་ད། ཡིན་ཡང་དེ་horse ཡ་ར་ཏ་བཏགས་རྟ་རེད། ང་ཚོ་མིག་གིས་ལྟ་བ་ཞིག་ཡོད་ར། དེ་ལ་ཏ་བཏགས་ལྟ་རེད། ཧ་གོ་སོང་། གོ་སོང་། Look, look. ང་ཚོ་look རེད་ད། ལ་ཏ་བཏགས་ལྟ། དགེ་ལགས་འདི་ལབ་དང་། དེ་ཚུར་ལྟ། ཚུར་ལྟ་ལབ་མི་འདུག་ཚུར་ལྟ། ཚུར་ལྟ་ལབ་ན་ག་རེ་ལབ་ལབ་ན། Look at me ལབ་པ་རེད། ཧ་གོ་སོང་། ཚུར་ལྟ། མཐོང་ལབ་ན་ག་རེ། མ་འོ་ཐ་ན་རོ་མཐོ་ང་མཐོང་ལབ་ན། མཐོང་། མིག་གིས་ལྟ་བ། མཐོང་ལབ་ན། མཐོང་ལབ་ན་ང་ཚོ་ག་རེ། དེ་ཅི། See ལབ་ར། SEE, see. ཧ་གོ་སོང་། མཐོང་ལབ་ན་ག་རེ། See. མིག་མཐོང་རེད། See རེད། ཨ་ནི་ཀློག་ལབ་ན། Read. ཀློག་པ། Read. དེབ་ཀློག་པ། ཀློག་པ་ལབ་ན read. དེབ་ཀློག་པ། དེབ་དེ་ཚོ་ཀློག་ར་ང་ཚོ། ཨ་ནི་ཤི་མ་ཤི་ཀློག་ར། འ་འོག་བ་ར་བཏགས། འ་འོག་བ་ར་བཏགས་འདྲ་གི་གུ་འདྲི་ལབ་ན། འདྲི་ཧ་གོ་མེད། འདྲི་ལབ་ན་དེ་ཡི་གེ་བྲི་བ། ཧ་གོ་སོང་། ཡི་གེ། རི་མོ་བྲི་བ། རི་མོ་བྲི་བ། ཡི་གེ་བྲི་བ། Write བྱེད་རོགས་ང་ཚོ། Write. ཧ་གོ་སོང་། Write. Write བྱེད། ཨ་ནི་བཤད་ལབ་ན། བ་འོག་ཤ་བཏགས་བཤད་ལབ་ན། Say, say. སྐད་ཆ་བཤད་པ། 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 སྐད་ཆ་བཤད་ང་talk བྱེད་རོགས། སྐད་ཆ་བཤད་པ། ཉན་ལབ་ན། Listen. ཉན་ལབ་ན listen. ཉན་ལབ་ན listen. ད་དགེ་ལགས་ཀྱིས་ཁྱོད་རང་ཚོ་འདི་རྩེད་མོ་ཞིག་རྩེ་ཡ་ཡོད་རེད། འདི་ལ་ཁྱོད་རང་ཚོ can you explain the འགྲོ without using word? ཚིག་བེད་སྤྱོད་མ་གཏོང་ནས་ཁྱོད་རང་ཚོ་འགྲོ་འགྲེལ་བཤད་རྒྱག་ཤེས་ངེས་པས། འགྲོ། འགྲོ་ལབ་ན་ག་ལབ་ན། འགྲོ་ལབ་ན་འདུ་བྱེད་ར། དེ་འདུ་བྱེད་འགྲོ་མ་རེད། འགྲོ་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 རེད། ཨ་ནི་སྡོད་ལབ་ན། སྡོད་ལབ་ན་འགྲེལ་བཤད་རྒྱག་ནས། ཨ་ནི་སྡོད་ལབ་ན་ཁྱོད་ཚོ་ག་འདྲ་བྱེད་ཀྱི་རེད། ཨ་ནི་ཚིག་བེད་སྤྱོད་མ་གཏོང་ནས་ཁྱོད་རང་གཟུགས་པོ་འཁྲབ་ན། སྡོད་ལབ་ན་ག་རེ། ཨོ་དེ་འཛམ་ཁ་བྱས་ཙང་། ཨོ་འཛམ་ཁ་འཛམ་ཁ་མགོ་ནས་བྱས་ད་འདུག་བྱས་ནས་བསྡད་པ། ཨོ་འདུག་བྱས་ནས་བསྡད། དེ་འདུག་བསྡད་ནས་བསྡད། ལྟ་ལ། ལྟ། ལྟ་ལ་ག་རེ་བྱེད། ལ་ཏ་བཏགས་ལྟ། ལྟ་བསྡད་ལབ་མ་རེད། འདུག་བྱས་ནས། ང་ལྟ་བསྡད་ད། ཁྱེད་ཚོ་ལྟ་བསྡད་ད། བསྡད། ང་ལྟ་བསྡད། མཐོང་ལབ་ན། མཐོང་ལབ་ན་འོ་འདི་འདྲ་འདྲ་བོ་ཡིན་ས་ར། ད་འདི་འདྲ་འདྲ་བོ་རེད་དོ། འདི་འདྲ་འདྲ་བོ། ཨོ་མཐོང་མཐོང་། ཀློག་ལབ་ན། ཀློག་ལབ་ན་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ད། ཀློག་ལབ་ན་དེ་ཀ་ལ་བཏགས་ཀླ་ན་ཀློ་ག་ཀློག་དེ་ཡི་གེ་ཀློག་པ། དེ་ཀློག་འདི་ག་ར་དེ་འདུག་བྱས་ནས་དེ་ཀློག་ནས་ར། ཀློག read, right? ཀློག་ཡི་གེ་ཀློག་ཨ་ནི་visual Tibetan, the media ཟེར་ཀློག་ར་ཀློག་འབྲི་ལབ་ན། འ་འོག་བ་ར་བཏགས་འབྲ་གི་གུ་འབྲི་ལབ་ན། ད་འགྲེལ་བཤད་ག་འདྲ་རྒྱག་ཡ། ཨོ་ཟླ་སྒྲོན་གཅིག་དང་དེ་འདུག་ཟེར། ཨོ་དེ་དཔེ་མཚོན། ཨོ་ད་ཀུན་དགའ་དབྱངས་ཅན་འབྲི་དེ་ཁྱོད་ཚོ་དཔེ་ཤེས་དགོས། ད་བཤད་ལ། བ་འོག་ཤ་བཏགས་བཤད་ལ། བཤད་ལ་འདུག་ཅེས། སྐད་ཆ་མང་པོ་མ་བཤད་ལབ་ད་དེ། ལ་ན་བཤད་དེ་ར་ར། ཇོ་རུ་དེ་རིང་བསྟན་འཛིན་ལྷུན་གྲུབ་དེ་ཡག་པོ་ཉན་ཤེས་པ་ངས་ན་ཤི། བསྟན་འཛིན་ལྷུན་གྲུབ་ཉན་གི་མེད་པ་ཡག་པོ། བསྟན་འཛིན་ལྷུན་གྲུབ་རྒན་ལགས་ག་ལབ་སོང་། བའོ་ཤ་ད་ཤེས་ལབ་ན་ག་རེ་ལབ་སོང་། དེ་ཤེས་ལབ་ན་ཉན་པ་རེད་ལབ་སོང་ཨ། སྐད་ཆ་བཤད་པ། སྐད་ཆ་བཤད། བཤད་ལབ་ན་འདི། ད་ཉན་ལབ་ན་ག་རེ། ཉན་ལབ་ན། བོ་ཌི་ལེང་གུ་ཨེཇ་ལབ་ར། བོ་ཌི་ལེང་གུ་ཨེཇ་ལ་ག་རེ། ཉན་པ། ཉན་ལབ་ན་འདུག་སེ་ར། འདུག་སེ་ཉན་སེ་ཉན། ཨ་བ་སོང་། ཡ་ཡ། ད་ནི་རྒན་ལགས་འདི་ཁྱོད་རང་ཚོ་པར་རྒྱབ་ནས་ཨེ་སའིན་མེན་ཊི་ནང་བསྐུར་ཡིན། ཁྱོད་རང་ཚོ་འདི་ལ་འདི་ཡག་པོ་བྱས་ནས་མར་བྲིས་ནས། ཨ་ནི་ཁྱོད་རང་ཚོ་ཉར་ར་ལོ། སང་ཉིན་ཀློག་དགོས་རེད་ད། རྒན་ལགས་ལ་འགྲེལ་བཤད་རྒྱག་དགོས་རེད་ད། སོ་སོ་ཡིས། ཧ་གོ་སོང་། ཁྱོད་རང་ཚོ་དེ་འཁྲབ་ན་ཡང་འགྲིག་གི་རེད། བོ་ཌི་ལེང་གུ་ཨེཇ་བྱས་ནས་འཁྲབ་ན་ཡང་འགྲིག་གི་རེད། ཨ་ནི་འགྲེལ་བཤད་རྒྱག་ན་ཡང་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། གཙོ་བོ་དེ་ཁྱོད་རང་ཚོ་འདི་ཡག་པོ་བྲིས་ནས་ཤོག་ཨ། ཧ་གོ་སོང་། ཡེབ། ཡ་ཡ། ཨ་ནི་ཚེ་རིང་། ད་དེ་རིང་ང་ཚོ་ཏོག་ཙམ་འགོར་སོང་། ངས་སྐར་མ་4་ཐེ་བའི་ལེན་ཚར་ཤག་ཨ་ནི་བསྟན་འཛིན་སེང་གེ་དང་ད་ལྟ་བསྟན་འཛིན་ལེགས་ལྡན་གཉིས་མར་མ་ཐོན་ནས་བསྡད་ཨ། ཧ་གོ་སོང་། ཨོ་ཁེ། ང་སྒུག་ཨ། ཧ་གོ་སོང་། ཁྱོད་གཉིས་མར་མ་ཐོན་ཨ། ལོ། ཡ་ཡ། ཨ་ནི་བཱའི་བཱའི། ཚེ་རིང་། ཚང་མ་ཚེ་རིང་། བཱའི་བཱའི། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་སེང་གེ་ཁྱོད་རང་བསྡད་ཨ། ཨོ་བསྟན་འཛིན་བཟང་ཆུང་བསྡད་ཨ། འགྲིག་རེད། བསྟན་འཛིན་དཔེ་མཚོན་མར་མ་ཐོན་ན་ག་རེ་བྱེད། བསྟན་འཛིན་སེང་གེ། ལགས། ཁྱོད་རང་ཅོ་ཅོ་དེ་ཡོད་རེད་པས། ཁྱོད་རང་མཉམ་དུ་ཡོད་རེད་པས། ཨོ། ཁོ་སྐད་བཏང་དང་། ཅོ་ཅོ་སྐད་བཏང་། ང་ཚོ་གྲོས་བསྡུར་ཅིག་བྱེད་འོ། ཨ་ནི་བསྟན་འཛིན་ད་ལྟ་བསྟན་འཛིན་སེང་གེ་ཁྱོད་རང་འདི། བོད་ཡིག་སློབ་གྲྭ་གཞན་པ་དེ་འདྲ་ལ་སྦྱང་ག་འགྲོ་མྱོང་ཡོད་པས་བསྟན་འཛིན། ཧ། བོད་ཡིག་སློབ་གྲྭ་གཞན་པ་དེ་འདྲ་སྦྱང་ག་འགྲོ་མྱོང་ཡོད་པས། ང་ཧ་གོ་མེད། ང་ཧ་གོ་མེད། ཨོའི། དེ་ཁྱོད་རང་ཅོ་ཅོ་ག་བ། ཅོ་ཅོ་འདུག་སོང་། ཁོ་སྐད་བཏང་ཡ་ཡོད་རེད་པས། ཧོ། ཧོ། ཁོ་སྐད་བཏང་དང་ང་མཉམ་དུ་སྐད་ཆ་བཤད་ལོ། ཁྱོད་རང་བྱུང་ན་ཨ་ཕ་ཨ་མ་གཅིག་སྐད་བཏང་། ལ་དང་འོ་དེ་ནི་འཛོམས་ཤིང་ལ། རྒན་ལགས་སྐུ་མཁྱེན། ཁོ་རྒན་ལགས་གཉིས་ཀྱི་མིང་དེ་འདི་བཞག་རྒན་ལགས་རང་འཇགས་རེད་ར། ཁོ་རྒན་ལགས་གཞན་པ་དེ་ནང་འགྲོ་ན། དེ་ཡན་ལོགས་ཀ་ར། རྒན་ལགས་ལོགས་ཀ་རེད། རྒན་ལགས་ཆུ་ཚོད་1་པ་ཡིན་ས། ཆུ་ཚོད་1་པ་ཡིན་ན་རྒན་ལགས་གཞན་པ་ང་ཚོ་ཁ་ཚོ་ག་རེ་བྱས་ལབ་ན། བཞི་བོ་དེ་རྒྱག་ཡོད་རེད་དེ་ན། བྱས་ཙང་ངས་དེ་རིང་དེ་ན་ར། ངས་ད་ལྟ་ད་ལོ་ག་རེ་དྲན་སོང་ལབ་ན། བསྟན་འཛིན་འཛོམས་ཆོས་ལོ་ཆུང་ཆུང་བྱས། ཨ་ནི་ཁོ་འཛིན་གྲྭ་2་པ་ནང་ཡང་འགྲོ་མ་འགྲོ་མང་གི་སོང་ཤག་མ། གཞན་པ་དེ་འཛིན་གྲྭ་དང་པོ་རེད་རྒན་ལགས། གཞན་པ་དེ་འཛིན་གྲྭ་དང་པོ་ཡིན་ཏེ། ལགས། ཨ་ནི། ངས་ག་རེ་དྲན་སོང་ན། བསྟན་འཛིན་འཛོམས་ཆོས་ད་ལྟ་ཆུང་ཆུང་རེད་ག་ཨ་ནི་རྨང་གཞི་ཡག་པོ་ཞིག་ཆགས་ཐུབ་ན་ཡག་པོ་ཡོད་རེད་བསམ་སོང་། རེད་རྒན་ལགས། ཡིན་ནའི་ཨ་ནི་ད་ལྟ་རྒན་ལགས་ངས་རྒན་ལགས་གཞན་པ་དེ་ག་ར་འཛུལ་ཡིན་ད་ར། རྒན་ལགས་ནོར་ཡིན་ས་རེད། ག་འདྲས་ཡིན་ན་ཆུ་ཚོད་1་པ་རེད་བྱ་ནི། རྒན་ལགས་གཞན་པ་དེ་མིང་ག་རེ་འདུག་པད་མ་ག་རེ་ཅིག་རེད་ཤག་ད། པད་མ་དོན་གྲུབ་ཡིན་ས། ཁྱོད་རང་འདི་བསྟན་འཛིན་སེང་གེ། ལ། བསྟན་འཛིན་སེང་གེ་ཁྱོད་རང་འདི་ཨ་ཕ་ཨ་མ་ཁྱོད་རང་མཉམ་དུ་མེད་པས། ཏུ་ལ་ལ་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ང་ག་རེ་དྲན་སོང་ལབ་ན། ད་ནི་བསྟན་འཛིན་སེང་གེ་སློབ་གྲྭ་གཞན་པར་འགྲོ་མྱོང་ཡོད་མ་རེད་པ། ང་འདུག་ཨོ་འདུག་ཡོད་རེད། སེང་གེ་པ། སེང་གེ། གཞན་དག་ང་སེང་གེ་པ་གཞན་དག་གཞན་པ་རེད་ད། ང་ཚོ་དེ་ཨོན་ལན་ནས་བྱེད་འདུག་པ། ཤིའུ་ཅི་པ་ས། བསྟན་འཛིན་སེང་གེ་ད་ནི་འདི་འབྲི་དེབ་བྱེད་ཤེས་ཀྱི་ཡོད་མ་རེད་ར། བསྟན་འཛིན་སེང་གེ། I think you need to change the class. ཧ་གོ་སོང་། ཁྱོད་རང་འཛིན་གྲྭ་དང་པོ་ནས་བསྡད་ནས་ཡག་ས་རེད་བསམ་གི་འདུག་རྒན་ལགས། རྒན་ལགས་ང་མདོ་ཁྲིད་ཡ། རྒན་ལགས་ང་མདོ་ཁྲིད་ཡ། ཁྱོད་རང་ཨ་ཕ་ཁྱོད་རང་ཨ་འགྲོ་ལ་མེད་པའི་ཨ་ཕ་ཨ་མ་འགྲོ། Okay. I need to talk with your parents. ཧ་གོ་སོང་། རྒན་ལགས་འདི་སེང་གེ་འདི་ཁྱོད། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་བསྟན་འཛིན་སེང་གེ་སློབ་གྲྭ་གཞན་པ་ལ་འགྲོ་གི་ཡོད་རེད་པས། བོད་ཡིག་སློབ་གྲྭ་སན་ཌེ་གཟའ་ཉི་མ་འགྲོ་གི་ཡོད་རེད། ངས་འདི་ནས་དྲན་སོང་། བསྟན་འཛིན་སེང་གེ་དེ་འཛིན་གྲྭ་དང་པོ་ནང་བཞག་ནས་ཡོད་ས་མ་རེད། རེད་རེད། རྒན་ཁྱེད་རང་ག་རེ་ག་ལ་ད་ག་རེ་བཅུག་ངས་ག་རེ་དྲན་སོང་ན་བསྟན་འཛིན་ལེགས་ལྡན་དེ་འཛིན་གྲྭ་གཉིས་པ་ནང་བཞག་ཨ་ནི་བསྟན་འཛིན་སེང་གེ་གི་འདི་འཛིན་གྲྭ་གཉིས་པ་ནང་མ་བཞག་ན་ཨ་ནི་ཁོ་རང་ད་ལྟ་ལོ་ཆུང་ཆུང་རེད། ཨ་ནི་ད་འབྲི་ཀློག་ཡག་པོ་ཤེས་སོང་ན་ཨ་ནི་ཡག་པོ་ཡོད་རེད། ད་ལྟ་ལ་ཁྱེད་ཡག་པོ་ཀློག་ཐུབ་ཀྱི་མི་འདུག་ར། རེད་རེད། རྒན་རེད། ད་ག་རེ་རེད། ངས་དེ་ནས་འདྲ་བོ་དྲན་སོང་། དེ་ནས་སོང་ཙང་ངའི་སེམས་ལ་དེ་ཁོང་ཚོ་དགེ་བ་བཟང་པོ་ཁོང་ཚོ་ལ་འབྲེལ་བ་ཞིག་བཟོ། ཨ་ནི་བསྟན་འཛིན་ལེགས་ལྡན་གྱི་དཀའ་ངལ་དེ་འདྲ་རེད་ཤག་ཟེར། བསྟན་འཛིན་ལེགས་ལྡན་དེ་ད་ལྟ་ངའི་འཛིན་གྲྭ་ནང་བཞག་བཞག་ན་ཕལ་ཆེར་བསྟན་འཛིན་ལེགས་ལྡན་འགྲིག་འགྲོ་ས་རེད་བ། རེད་རེད་རེད་རེད། རྒན་ད་ག་རེ་རེད། ཨ་ནི་བསྟན་འཛིན་སེང་གེ་དེ་ཨ་ནི་འཛིན་གྲྭ་དང་པོ་ནང་བཞག་བཞག་ན་ཁོ་རའི་རྨང་གཞི་གཞི་རྒྱུ་ཡག་པོ་ཆགས་ཚར་ར་མ་གཏོགས་ད་ལྟ་འཛིན་གྲྭ་གཉིས་པ་ནང་བརྩིས་ནས་ངའི་གི་ད་ལྟ་སྤུ་གུ་དེ་ཚོ་ཕལ་ཆེར་ད་ལོ་གཉིས་ཙམ་འགྲོ་ཤེས་རེད། དེ་གཞན་པ་དེ་ཆ། རེད་རེད་རེད། དེ་ནས་སོ་ཁོ་ཚོ་གི་ཨོ་ཙི་མ་ཡག་པོ་བླུག་ཐུབ་བླུག་བསྡད་མི་རེད། ད་དཔེར་ན་ང་ཚོ་ཕ་ཡུལ་སྐད་ཆ་སྦྱར་ན་འདི་རིག་གནས་བཟོ་ཕོ་རེད་ཟེར། དེ་ནས་ཡི་གེ་རེད་བཟོ་རེད་ཀྱང་རེད། འབྲི་དེབ་བཟོ་ཕོ་རེད། ད་དེ་ནས་ཡིན་དུས་ཨ་ནི་ཁོ་རུ་དེ་ཨ་ན་འཛིན་གྲྭ་ནང་བསྡད་དེ་ན་ཁོ་རུ་ཅིག་དེ་རེད་མ་ཞུ་ན་འདི་འོ་ད་དེ་ངས་རི་ཀོཌ་བཟོ་བྱུང་བྱོས་ཤོག་རྣམ་པ། རེད་རེད། རྒན་ད་ག་རེ་རེད། འཛིན་གྲྭ་དང་པོ་བཞག་བཞག་དགའ་ས་རེད། ག་རེ་ཟེར་ན་ཁོ།